ལགས་སོ། བཀྲ་ཤིས་བདེ་ལེགས་གྲོགས་པོ་རྣམ་པ་ཚང་མ་ཚང་། ད་ང་དང་ང་དེ་ལས་བྷི་རེག་ཕ་སི་ཊི་ལས་དེ་བ་དེ་གོ་ལ་ད། དེ་ཁར་ས་བེལ་ཀུ་པི་ལས་དེ། ད་ལྟ་སྤྱི་བཏང་གང་ཡིན་ཟེར་ན་བེལ་ཀུ་པི་དེ། རི་ཤོ་རྙིང་པ་དང་པོ་ནས་མར་སླེབས་ཡིན་པ། ང་བསྡད་ས་དེ་རྒྱ་གར་ནང་རེད་བ། ཕྱི་ལ་རྡ་རམ་ས་ལ་མར་སླེབས་ད་ལོ་ཕལ་ཆེར་བཞི་དྲུག་རེད་བ། ད་དེ་བ་ས་ཆ་བསམ་བློ་བཏང་གི་ནས་དྲོད་ཉམས་ཡག་པོ་ཞིག་འདུག་སྤྱི་བཏང་། ད་གཞིས་ཆགས་ཁག་ནས་ཡག་ཤོས་འདྲ་ཞིག་བསྡད་ཡིན་ཟེར། འོ་དེ་འདྲ་ཞིག་ཨ་ནི་ཞུ་ཡས་ཅིག་ལ་ག་རེ་ཟེར་ན་ད་ད་རེས་ལྷག་དཀར་རེད་བ། ཨ་ནི་ཕལ་ཆེར་མང་པོ་ཅིག་ཕར་ཤོག་ཤོག་རྒྱག་ལ་ད། ད་འགོ་དེ་ཨུ་རི་བར་བ་དེ་འགྲོ་ནས་གྲྭ་པ་སྨྱོན་པ་བཤད་ཁྲམ་གྱི་འདུག་ལབ་མཁན་འདྲ་པོ་ཆགས་ཀྱི་འདུག་བ། དེ་འགྲོ་ཆོག་མི་འདུག་ཟེར་ན་དེ་སྐྲ་དེ་ཡར་སྐྱེས་སོང་འགྲོ་ཡིན་ད། ངས་ཁ་ཆེ་ཞབས་ཞུ་བཟོ་ཡ་ལ་དུས་ཚོད་སྤྲད། དུས་ཚོད་སྒུག་བསྡད་ཡོད་རོགས་ཞབས་ཞུ་བཟོ་ཡ་ལ་ཁ་ཤས་ཀྱིས། ད་མ་ག་འོ་དེ་འདྲས་ཡིན་དུས་ཙམ་པ་ལ་ད་རེས་ལྷག་དཀར་ཞབས་ཁྲོ་ཁ་འགྲོ་ཡ་མེད་ད། འོ་རྣམ་པ་ཚོ་ཡང་ཐད་ངེས་ཕན་ངེས་དེ་འདྲས་ཡོད་པ་ན་ད་ལྟ་ནས་ངས་འདི་ནས་གསལ་བཤད་བྱེད་བྱ་ཡོད་རོགས། འོ་འདུག་སེ་ཞུ་ཡ། ད་སྐྲ་དེ་ཡག་པོ་སྐྱེས་ཟིན་ན་ཨ་འགྲོ་གིན་ད་རེད་བ། སྐྲ་དེ་ཡག་པོ་སྐྱེས་ན་གཟུགས་པོ་ཉག་རོགས་ཤིག་ཁྱེད་དེ་རེད་བ་མ་རེད། གཟུགས་པོ་ཉག་རོགས་ཤིག་ཁྱེད་ཀྱི་ལྟ་ག་འགྲོ་རོགས། འོ་འདུག་སེ། སྤྱི་བཏང་ག་རེ་ཞུ་བ་ཡིན་ནའི་ད་ལྟ་སྤྱི་བཏང་གི་དེ་བ་ལ་གནས་ཚུལ་ཁྲ་ཚ་དྲག་པོ་ཅིག་ཨོ་ཙོ་ཆགས་ཀྱི་འདུག་བ། དེ་སང་དུས་ཚོད་དེ་དེ་བ་གཞིས་ཆགས་དེ་བ་ལ་གནས་ཚུལ་ག་རེ་ཟེར་གྱི་གཅིག་གཅིག་རྒྱག་རེས་ར་ཤོད་ཁྱེད་ཚ་དང་ཆགས་འདི་འཛིན་དང་འགྲེལ་བཤད་རྒྱག་མ་དགོས་ཤེས་ར་བ། ད་ལྟ་ཁོ་རང་གི་འགྲེལ་བཤད་སྐྱོན་གནང་གི་འདུག་བ། ད་ལྟ་ངས་ཏིས་བཀག་བཞིན་པ་ང་རང་དེ་ཏིས་ཨེ་ཊི་ལིསི་ཏིས་རྣམ་པ་ཚོ་ལ་ཏིས་ཨི་ཊ་ལི་དེ་ག་འདྲས་ཟེར་གྱི་མེད་ཅིག་བསྟན་དགོས་བསམ་གྱི་ར་ཡང་ག་འདྲས་ཡོད་མེད་ཅིག་ད་སྤྱི་བཏང་བསམ་བློ་བཏང་བ་ར་ང་ཚོ་ཧི་མ་ཅལ་འདྲ་པོ་དེ་མི་འདུག་ད་དེ་ག་རེ་ཟེར་ན་དེ་བཤད། སྤྱི་བཏང་ཁ་ལག་ཟེར་ན་པུ་ར་ར་བ། འབྲས་འདྲ་པོ་རྒྱུན་རྒྱབ་བྱས་ཞོགས་ཀས་འབྲས་ཉིན་གུང་འབྲས་དགོང་དག་འབྲས། དེ་སྤྱི་བཏང་གི་ལུང་པ་མི་བྱེད་ར་བ། འབྲས་ལ་དགའ་བོ་ར་བ། ཨ་ཊ་ཞེ་དྲག་ཟ་གི་མི་འདུག་བ། ད་ང་ཚོ་ཧི་མ་ཅལ་འདྲ་མེད་ན་བག་ལེབ་ལ་དགའ་བོ་ར་བ། ཨ་ཊ་དང་དེ་འདྲའི་ཐོག་ལ་ཡ་ཏེས། དོ་སྣང་སྤྲད་ར་བ། ཨོ་དེ་འདི་ད་ཡ་གའི་མི་དང་དེ་མི་ད་ད། དེ་མི་དེ་མང་ང་ཚོའི་གྲོ་ལོག་རྒྱན་རྒྱ་རེད་ཤག་ཡ་གའི་མི་ཏེས་ཟན་གཟུགས་པོ་ཏེས་ཁ་ཁ་ར་བ་ཡག་ལོས། ཨོ་དེ་ཡིན་དེ་དེ་ཁྱད་པར་འདུག་ད། རི་ལ་དེ་ངས་ད་ནི། མ་ཐང་ལ་དེ་ངས་ཟེར་ས་མ་ཐང་ལ་དེ་ངས་དེ་ཏེས་གྲོད་ཁོག་ཆེ་འདུག་བ། ཨོ་དེ་འདྲ་ར། ད་དེ་འདིར་ད་གྲོད་ཁོག་ཆེ་དེ་འབྲས་ཉིན་རྒྱ་ཟ་ས་ཉིན་ཆ་སྐྱོར་འདུག་ཨ་ནི་སྦོ་འདྲ་འདྲ་བོ་དང་ཁྱེད་ཚ་དེ་འདུག་བ་ཟ་ཡ། ཨོ་ཨི་ཌི་ལི་དེ་ཟ་གི་འདུག་བ། ཨོ་དེ་འདྲ་བོ་དེ་འདྲ། ད་དེ་ཚང་མ་འབྲས་ཀྱི་བཟོ་རྒྱུ་རེད་བ། ཨ་ནི་འདི་ད་དེ་སྦོ་འདྲ་ཟེར་དེ་ག་རེ་དེ་རེད། སྦོ་འདྲ་མ་རེད། དེ་ག་རེ་ཟ་བ་ར་ཟེར་ནི་ཅི་ལབ་གི་འདུག་ཨོ་དེ། ད་དེ་ཡ་ག་འདྲ་སུ་ཤི་བཟོ་རྒྱུ་རེད། ཨོ་དེ་འདྲ་འདྲ་བོ་ཞིག་ད། ད་གང་ཡིན་ཐོག་མ་གཉིས་གཉིས་སྤྲད་ཞིག་ད་རེད་ཡང་། དམིགས་བསལ་ཡིན་ཚར་དང་། གཟའ་ལྷག་པར་ཐོག་མ་གཉིས་རག་བྱས། ཨོ་དུ་ཞུ་ཡས་རྣམ་པ་ཚོ་ནི། འདི་ད་ང་ཚོ་གི་བྱེད་སྟངས་ཀྱི་དེ་ནི། ད་དེ་བུ་ཆུ་ནོར་བུ་ཡོད་པ་ཁོང་ཚོའི་བྱས་ང་ཚོ་བྱེད་སྟངས་ཀྱི་ད་ཁོ་རང་ག་ཡིན་ཟེར་ན་ཁོ་གི་སེ་ར་བོད་ཡིག་རྒན་ལགས་རེད། བོད་ཡིག་རྒན་ལགས་ཨིན་ཇི་རྒན་ལགས་འདྲ་པོ་ད་ཅིག་ཡིན་ས་རེད་བ། ཁོ་རང་བྱེད་སྟངས་ག་རེ་ནས་ཁོ་རང་སྐྱེ་དམན་དེ་སྙིང་རྗེ་ནད་པ་འདྲ་པོ་བཤད་སྙིང་རྗེ་ཡ་རབས་པོ་ཞུ་ཡོད་རེད། ད་ཁ་སང་ཁ་ཉིན་པར་དུ་བ་ད་ཉེ་ད་ར་ཅི་ར་ཡིན་ཟེར་བ་དེ་དུ་བ་ཅིག་ཁ་ཤས་ཀྱིས་རྒྱ་རི་ར་བ་རྒྱབ་བྱས་ཅིག་བྱམས་བརྩེ་འདྲ་བོ་བརྩི་གི་ཡོང་གི་འདུག་ཅིག་ཤེས་ཀྱི་འདུག་ཁོ་རང་ད་ལྟ་བས་སྨན་ཁང་གི་ཞུ་འདུག་སྙིང་རྗེ་ང་ཚོ་བོད་པའི་ནང་ཚོགས་འདི་འདྲ་བྱས་ཏེ་དཔེ་མི་སྲིད་ཐབས་སྐྱོ་བོ་ར་ཡང་བསམ་བློ་བཏང་བསྡད་ན་ཡག་པོ་མ་རེད་བ། མོས་གཞིས་ཆགས་ནང་བསྡད་པའི་ཞབས་འདྲེན་ར་དེ། དེའི་ཀེམ་དང་པོའི་ནང་ལོགས་ལ་འདུག་སེ་དེ་ས་ཆ་དེ་ལ་ཆགས་འདུག་ཨ། དཔེ་ཡག་པོ་མ་རེད་འདུག་སེ། བོད་པ་གཅིག་གཅིག་ལ་གཅིག་སྒྲིལ་གྱིས་འཆམ་པོ་བྱས་དུས་ཚོད་རེད་མ་གཏོགས་ཡར་རྒྱས་དུས་ཚོད་རེད་མ་རེད་བ། ང་ཚོ་ཚང་མ་ལུང་པ་ཤོར་ནས་བསྡད་རྒྱུ་བྲལ་བ་མ་རེད་བས་བསམ་བློ་བཏང་བསྡད་ན། ཤེས་ས་ཆ་ཤོར་དེ་རྐུབ་བཙུགས་ས་མི་འདུག་བ་ལ་གཡར་བསྡད་ཡ་རེད་ད། ཐལ་མོ་སྦྱར་བསྡད་ཡ་རེད་དེར། མ་རེད། དེ་ཐལ་མོ་སྦྱར་ས་བསྡད་སུ་དང་ང་ཚོ་བོད་པ་བསྡད་སོང་ཞེས་མ་དེ་བར་ལ་ནང་འཁྲུག་ར་རྒྱབ། འཁྲུག་པ་ར་རྒྱབ་གཅིག་གཅིག་རེ་མ་གཉིས་རེ་ཟེར་དེ་འདྲའི་ཁྲ་བོ་རྒྱབ་ན་ཆོ་མ་ར། བརྙས་བཅོས་ཟེར་ན་སུ་ཞིག་ལ་འགྲོ་མ་ད། ངས་ར་བརྙས་བཅོས་ཟེར་ན་སུ་ཞིག་ལ་འགྲོ་མ་ད། འཚོ་བ་སུ་ཞིག་བསམ་བཏང་སུ་ཞིག་ཚོང་རྒྱག་སུ་ཞིག་ཁ་ལག་ཟ་བ་ར། ཨ་ག་རེ་བྱས་བརྙས་བཅོས་བྱེད་ར། གྲོགས་ཚོགས་ར་ཡ་བསམ་བཏང་ན། དེ་འདྲའི་ལག་པ་བཀྱག་ཆོས་བྱས་ཏེ་ཁག་པོ་འདུག་ཡག་པོ་མ་ར་ཁོང་ཚོས་སོང་། ད་རྒྱ་གར་ར་བ་ཅིག་ལ་ཡག་པོ་བྱས་ཨ་ཚུར་ཉེ་ད་རོ་ར་བྱས་ད་བོད་པ་ནང་ལོགས་འཛིང་པོ་ར་བྱས་ཅིག་བྱས་ཏེ། བྱ་རྒྱུ་ར་བསམ་བཏང་བས་ན། རྒྱལ་བ་རིན་པོ་ཆེ་ག་དུས་ནས་བཀའ་སློབ་གསུང་གོ་ར། འཆམ་པོ་ཅིག་འཆམ་པོ་ཅིག་གསུང་གོ་ར། ད་འཆམ་པོ་བྱས་དུས་འདི་རེད་ད་བསམ་བཏང་ད། ཁ་སང་ཁ་ཉིན་གནས་ཚུལ་འདི་འདྲ་ཆགས་འདུག་ད་ཐབས་སྐྱོ་ལ་བསམ་བཏང་བས་ན། དེ་འདྲ་མ་ཡོང་དགོས་གོ་ར། འོ་ན་བྱས་ན། གཞིས་ཆགས་དེ་གཞིས་ཆགས་ནང་ལ་གནས་ཚུལ་འདི་འདྲ་ཆགས་པས་ན་གཞིས་ཆགས་ཁོ་རང་ནས་འདི་ཆགས་གོ་ར། ཧར་ས་ད། མི་ཚང་མ་ལས་ཀ་ར་གཞིས་ཆགས་བེ་རི་ཡོད་གཞིས་ཆགས་ནས་འདི་འདྲ་རྒྱ་མི་ཤོད་བྱ་སྲིད་ཤི་ར། འདི་ཐབས་སྐྱོ་ར་འོ་ན་བྱས་ན། ང་ཚོ་ཆེ་ཁོ་རང་མིང་དང་མིང་ཆད་ཡོད་པ་ཞིག་ར། འདི་ནང་ལ་གཞིས་ཆགས་བེ་ལུ་ཡོད་པའི་གཞིས་ཆགས་དང་བེ་ལུ་ཡོད་གཞིས་ཆགས་ཚང་མ་མིང་ཆད་ཞིག་སླེབས་འགྲོ་གོ་ར། བསམ་བློ་བཏང་ན། ཨ་ནི་ཕར་ཕྱོགས་ཀྱི་གོང་ཡོང་ཁྱད་མཚར་ཅིག་ཐེབས་པས་ན་བེ་ལུ་ཡོད་གཞིས་ཆགས་དེ་ལ་ཁོང་ཚོས་ཚུར་པོ་ཤོར་རྒྱག་རེས་ཞུ་རྒྱག་གི་ཚར་བསམ་དྲན། ཕལ་ཆེར་གཞིས་ལ་མར་ཡོང་རྒྱུ་ཡོང་མཁན་ཅིག་ཡོད་ན་ཡང་ཁོ་ས་ཆ་འདི་ལ་ཆ་ག་ཡོང་གི་ཡོད་ན་འདིའི་ཞེད་སྣང་ཅིག་ས་ཆ་གཞན་དག་འགྲོ་ཐུབ་པའི་འདི་བྱེད་རོགས། འོ་མ་གའི་ཡོད་ས་ཆ་དེ་ཡོད་ས་མ་དཀོན་མཆོག་ག་དུས་ནས་རྒྱ་འདྲེ་འདྲ་བོ་རྐྱང་རྐྱང་རྒྱབ་སྟེ་སྐད་ཆ་དེ་འདྲ་གོ་གི་འདུག་འདི་ཡག་པོ་མི་འདུག་ཟེར་ངས་བཤད་ཀྱི་རོ། མ་རེད། འདི་ཡིན་དུས་དཀོན་མཆོག་ང་ཚོ་ཚང་མས་མི་གི་ནང་པ་སངས་རྒྱས་མི་དེ་བྱེད་སྟངས་ཀྱི་ཁོང་གི་བྱིན་རླབས་དང་ཁོང་གི་ནི་གསུང་ཆོས་དང་དེ་འདྲའི་ཐོག་ནས་ཉན་ནས་དཔེ་ཞེ་པོ་ཅིག་ཡིན་ཟེར་གོ་རོ། ད་འཛམ་བུ་གླིང་ལ་བསྟན་གོ་རོ། ད་བྱེད་མཁན་གཅིག་གིས་དེ་འདྲའི་སྡུག་ཅག་བྱེད་བསྡད་ན་འཛམ་བུ་གླིང་ལ་བསྟན་མ་བསྟན་མི་འདུག་ཨ་ཡ། བསམ་སྟངས་དང་ཞབས་འདྲེན་རོ། འོ་དེ་འདྲ་ཞིག་ནི་རྩ་བ་ནས་འདི་འདྲ་གནང་རྒྱུ་མི་འདུག་ཞུ་ཡས། ད་ང་ད་སྤྱི་བཏང་དེ་ལས་གནས་ཚུལ་དེ་འདྲ་ཆགས་འདུག་ཨ། དེ་ངས་པ་ར་ད་ཆུང་ཆུང་ཞུ་བ་ཡིན་པ་རྣམས་སོ། སྤྱི་བཏང་ང་ར་དེ་ཨི་ཏི་ས་དེ་དང་ང་ར་གྲོགས་པོ་དེ་ཚོ་བསྟན། པ་ར་ད་ལྟ་བསྡད་ཤེས། ཨ་ནི་དེ་ཡུ་ཊུབ་པ་གཅིག་གིས་དེ་གསུང་ཆུང་ཆུང་གནང་གི་འདུག་ཨ། ངས་དེ་ཉན་དེ་ཡིན་པ། འདི་པ་ལ་ངས་འདི་ཞུས་ན་བསམ་དྲན་ཞུ་བ། ད་ང་ཚོ་སོ་ཤལ་ཝར་ཀར་ཡིན་དུས་ཙམ་པ་འདི་མ་ལ་འགྲིག་མ་རེད་བ། འོ་འདི་ཞུ་ཡོད། འདི་ཡིན་དུས་རྣམ་པ་ཚོ་ཚང་མས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། ད་འོ་ནས་བསམ་བློ་བཏང་ན་ནི་བྱམས་བརྩེ་མཁན་ཡོང་གི་འདུག་ཟེར་ཡ་ད་དེ་གནས་ཚུལ་འདུག་ཨ། དཔེ་ཐབས་སྐྱོ་བོ་ར། ཁོང་ཚོ་སེམས་སོ་སོ་བོད་པ་ནང་ལོགས་བྱམས་བརྩེ་མཁན་འཛུལ་བ་འགྲོ་འདི་དཔེ་མེད་ཞབས་འདྲེན་རེད་བ། ཡ་ངོ་ཚ་བོ་ར་མ་རེད། ངོ་མ་ཡ་དཔེ་ཐབས་སྐྱོ་བོ་ར། ཁོང་ཚོ་བྱེད་སྟངས་དེ་འདྲ་ལ་གཞིས་ཆགས་ས་ཆ་ཆུང་ཆུང་ཅིག་ག་ལས་གནས་ཚུལ་དེ་འདྲ་ཆགས་ནས་རྒྱ་གར་མི་མཐོང་སོང་ཞབས་འདྲེན་ཞུ་རོགས་ཨ། མ་རེད། ཁོང་ཚོའི་དམིགས་ཡུལ་ལ་ཁོང་ཚོའི་དམིགས་གཏད་དེ་ལ་ང་ཚོ་དཔེ་འཆམ་པོ་ཞུ་གི་ཡོད་པའི་སྟོན་དགོས་སྐོར་དང་ནས། བོད་པ་དེ་རུག་རུག་ཡག་པོ་འདུག་འཆམ་པོ་འདུག་དཔེ་མི་སྲིད་ཁོ་རང་ཚོ་མཉམ་པོ་གཅིག་གཅིག་རོགས་རམ་བྱས་ནས་བྱེད་འདུག་ཟེར་ཡ་དེ་འདྲ་སྟོན་དགོས་སྐོར་དང་། ད་དེ་འདྲ་བྱེད་མཁན་དེ་ཁག་པོ་ཞེ་དྲག་རེད་བ། བྱེད་སྟངས་བོད་པ་དེ་ཚོ་ཤུགས་ཆེ་སོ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 ་ང་ཡིན་ང་ཡིན་ཟེར་མཁན་རྐྱང་རྐྱང་རེད་བ། ཏིས་ཞེ་དྲག་ན་ཞེ་པོ་ཅིག་ཕར་ཁ་ཅིག་འདུག་བ། ད་15000་ཅིག་བཟོས་པས་ན་12000་ཙམ་སྦག་སྦག་མོ་ཊ་ཉོ་ག་ཆེ་རེད། 30000་དུ་འདི་བར་དུ་ཁོ་བཏང་འགྲོ་ད་མིར་སྟོན་དགོས་རེད་བ། འོ་འདི་འདི་འདྲའི་སྟོན་ཡག་གི་འཆར་གཞི་སྟོན་ཡག་ཅིག་འདི་སྟོན་ཡག་ཡོད་མ་རེད་ད། འདི་སྟོན་བྱབ་ཆུང་རེད་འདི་དེ། སོ་སོའི་པེ་ཤ་ཡག་པོ་ཟ་ཡག་པོ་ལྕགས་ཚ་གྲོང་ཁྲུ་བྱས་པས་ན་རྗེས་མ་སོ་སོ་བོད་རང་བཙན་ར་ཅིག་གི་རག་པ་གནས་ཚུལ་རེ་ཆགས་པས་ན་ཕ་ཁྱི་འགྲོ་ཡ་ཡོད་རེད་བ། མོ་ཊ་ནི་ཁྱི་འགྲོ་ཡ་མེད། ཁང་པ་ནི་ཁྱི་འགྲོ་ཡ་མེད། རྒྱལ་བ་རིན་པོ་ཆེ་གསུང་དང་བསྡད་ས་དང་འཛུལ་ས་ཏག་ཏག་བྱས་ན་འགྲིག་གོ་རེད། ཡིན་གཅིག་མིན་གཅིག་ཞེ་དྲག་བྱས་བིལ་ཌིང་རྒྱག་དགོས་མ་རེད། དེ་རེད་བ། ང་ཚོ་མི་ཉན་གྱི་མི་འདུག་ད་དུང་། ད་དུང་གཅིག་གཅིག་ལ་བསྟན་ཡ་བྱེད་ད་འདི་འདི་ཨོ་ད་འདི་གང་འདི་རྒྱག་ག་བྱེད་མ་མ་ཕ་ཆེ་དུ་མ་གནས་མི་གདོང་ཐོག་ཆགས་ཅིག་ཨ་ནི་དོན་དག་འདི་ཁ་ཁ་ཡར་ད་སྒེར་འདྲ་མ་ཐོན་ར་རྫིག་མདོག་ཨེ་འདྲ་དོན་ཁ་རེ་ཞུ་ཅིག་ཁ་ལག་མ་ཟ་བས་ད་འདི་འདི་ང་འོ་བར་ངས་འདུས་ཡོད་དུ་འདུག་བྱབ་ཆུང་ལ་འདི་ཚོ་རང་ནས་བསམ་བློ་བཏང་བ་ན་བྱབ་ཆུང་གཅིག་གང་ཀླད་ཅོག་མ་ཤེས་ནས་ཀླད་པ་སྐྱག་པ་འཛུལ་ཏེ་རྒྱལ་རོགས་འདི་ཚོ་རེད་ད་བྱེད་ངེས་པོ་ར། འདི་དངོས་གནས་ཡག་པོ་མ་རེད་འདི་ཚོ། དཔེ་སྡུག་ཅག་རེད་ཡ། ང་ཚོ་ཅིག་ད་སྐྱབས་བཅོལ་བ་ཟེར་དུས་ད་སྐྱབས་བཅོལ་བ་གི་ཅིག་ཅིག་ད་འགྲོ་གཞི་འབྱོར་འདི་ཏག་ཏག་བསྡད་དགོས་རེད། ཁང་པ་དེ་ཏག་ཏག་ཞིག་བརྒྱབ་ཞེ་དྲག་ཞེ་དྲག་རྫིག་པོ་བྱེད་དགོས་མ་རེད། ཁ་ལག་ཟ་ཡ་དེ་འདི་འདི་འདྲའི་རག་ཚུན་འགྲིག་གི་རེད། ཡོད་མ་རེད། རྫིག་པོ་རེད་ཟེར་ཧ་ལམ་མ་ཟ་རྒྱ་གར་ས་ཆ་དེ་ངས་ཉོ་གི་ཡིན་པ་འདྲ་བ། སྐྱག་པ་བཏང་ས་སྐྱག་པ་རྐུབ་བཙུགས་ས་ས་ཆ་ཡོད་མ་རེད་ད་ང་ཚོ་ལ། པེ་ཤ་ག་ཚོད་ཡོད་ནས། རང་དབང་དེ་ཡོད་མ་རེད་ད། སུ་སུ་སུ་རང་དབང་ཡོད་མདོག་མདོག་བྱེད་ཞུ་བྱེད་ཀྱི་ད། རྒྱ་གར་པ་སེ་ར་ཟེར་ཞུ་བྱེད་ག་ཅིག་ག་རེ་བྱེད། རྒྱ་གར་པ་སེ་ར་ནི་ཁོ་ཙི་རི་ཙམ་ཆགས་ཡོད་མ་རེད་ད། རྒྱ་གར་པ་སེ་བཟོས་པ་ཡིན་ན་འདི། འདི་ལུང་པ་འདི་རང་ཡིན་གྱི་པན་ཇབ་ཁོ་རང་གི་ཤུ་གུ་ཤུ་གུ་དབུ་ནས་དགོས་ཀྱི་ཡོད་རེད་ད། འདི་མེད་པ་ཡིན་ན་ཙི་རི་ཙམ་ཆགས་ཡོད་མ་རེད་ད། ད་རྫུན་མ་རེད་ད། ཁྱེད་རང་བསམ་པ་གཅིག་དེབ་རྒྱ་གར་དེབ་རོ་ཟེར་ཙི་རི་ཙམ་ཞུ་ཡིན་རྫིག་པོ་ལ་ཆགས་བྱབ་ཆུང་རོ། འོ་ནས། མཐའ་མ་དེ་ལ་གཅིག་གནས་ཚུལ་བྱུང་བ་ཡིན་ན་བོད་ལ་འགྲོ་ཡ་ཡིན་པ་རེད་བ། དེ་བས་ང་བོད་པ་ཡིན་ལ་འགྲོ་ཤག་རེད་བ། འོ་དེ། འདི་སྤོ་རོགས་རོགས་ལས་ཀ་གཅིག་གཉིས་བྱེད་ཀྱི་ཡོད་མ་རེད་རྩ་བ་ནས། རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཕྱི་རྒྱལ་ག་པར་ཕེབས་ན་དེབ་སེར་པོ་ཁོ་རང་ག་འགྲོ་གི་ཡོད་རེད་ད། ང་སྐྱབས་བཅོལ་དེབ་དེ་རང་ཁྱིམ་ཕེབས་ཀྱི་ཡོད་རེད་ད། པཱ་སི་པོར་དེ་དེ་འདྲ་ཁྱེར་དགོས་ཡོད་མ་རེད་ད་བས། འདི་མཁྱེན་པ་གནང་དགོས་ད། ཡང་མོ་ཁ་ཤས་ཤིག་བལྟ་བ་ལ་ཞེ་པོ་ཡིན་ཟེར་ཞེ་པོ་ཆགས་སོང་དོ། འདི་སོ་སོའི་བང་ར་འགྲོ་རེད་མ་གཏོགས་མི་ལ་ཞལ་འདེབས་རྒྱབ་པ་ནི་མཐོང་ཡ་མི་འདུག་གཅིག་ཞེ་པོ་ཅིག་བརྒྱབ་པས་ཁོ་ཞེ་པོ་རེད་ལབ་ཡིན་ན་ཁོ་ཞེ་པོ་ནི་ཁོ་རང་རེད་བ་མ་གཏོགས་ང་ཚོ་ག་ང་ཚོ་ཕན་ཐོགས་མེད་བ། ང་ཚོ་སྐྱོ་པོ་དེ་ཚོ་ཕན་ཐོགས་མེད་བ། སྐྱོ་པོ་ལ་ཕན་ཐོགས་ཅིག་བྱེད་ཀྱི་ཡོད་པས་ན་ཁོ་ཅིག་བྱས་པས་ན་ཁོ་ལ་གུས་ཞབས་དང་ག་རེ་ནི་བྱེད་ཡ་རེད། གཞན་ག་རེ་ཅིག་ཁོ་ཆུང་ངུ་ནས་སྐྱག་པ་ཟ་ག་རེ་ཅིག་གུས་ཞབས་བྱེད་དགོས་ར་བས་རོ། རྒྱུ་མཚན་མེད་ད། ཁ་ཆེ་ཅ་ལག་དང་ང་དེ་འདྲ་ཞུ་ད་ཆོ་ཆོ་མེད་ཀྱི་དེ་ནས་ཧ་ལ་མ་ཅིག་ར་ར་ཡ་བསམ། ཨ་འདི་ཅེ་ཅ་ལག་ད་ད་ནི་ཕ་གི་དེ་སྤྱང་པོ་ཞུ་བར་ད་ཁོ་ཕྱུག་པོ་རེད་བ། ཁྱོད་ཕྱུག་པོ་ཡོད་རེད་ཅ་ལག་ད་ག་ཅེ་ཨ་ནི་ཁོ་པེ་ཤ་ཚུར་བཏང་ག་ཅེ་སྐྱོ་པོ་དེ་བཏང་ག་བཏང་ག་ལགས་དེ་ལ་སྐྱོ་པོ་དེ་བ་གུ་ཚོད་ར་ཨ་ནི་ཁོ་ལ་ང་50,000་ཞིག་ཡག་གོ་དེ་ཟ་ག་ཅེ། ང་ཅི་གང་མེད་པེ་ཤ་བཤད་མེད་ལ་ཨ་ནི་ཞབས་འདྲེན་ཞུ་ས། ང་ཅི་ཅི་མང་པོ་དེ་དེ་པ་ཅ་དེ་འདྲ་ཅིག་མང་པོ་བཏང་ཚར། ད་ཁ་སང་ལག་རོགས་འདྲ་བོ་སྐད་ཆ་དེ་འདྲ་བཤད་ཀྱི་རེད། དེ་བྱེད་དུས་ད་ཁྱོད་རང་སྒྲུང་རྫོགས་སོང་། ཁྱོད་རང་པགས་ཀོ་རང་ལྷག་སོང་། ཨོ་དེ་འདྲ་བྱས་ཨ་ཁོང་ཁྲོ་ཟ་གི་འདུག་ཨ་ནི་ཚིག་པ་ཟ། ཁྱོད་རང་བཟོས་སྐྱོར་དང་། མི་ཕྱུག་པོ་ཡིན་ན་ཚུར་ཟ་འདུག་སྒོར་མོ་ཕར་སྤྲད་འོང་མ་རེད། ད་ཁ་ཆེ་སྤྲད་འོང་རེད། དཔེ་ལས་ཁ་ཤས་འོང་རེད། ཁོ་ཚོ་ཚུར་རེ་བ་བྱེད་དགོས་རེད་མ་གཏོགས་ང་ཚོས་ཕར་རེ་བ་ག་ཅི་བྱེད་དགོས་རེད། ཨོ་འདི་ཧ་གོ་བྱེད་དགོས་རེད་རྣམ་པ་ཚོ། འདི་འདྲའི་ལྐུགས་པ་ཞིག་འདྲ་བོ་འཁྲབ་ཡ་བྱས་ཅམ་ཅ་འཁྲབ་ཡ་འདྲ་བོ་དེ་ཁྱོད་ཕན་ཐོགས་མ་རེད་ད། ད་ལྟ་དེ་མི་ཕ་གི་ཡོད་ངེས་དེ་ཚུར་མ་ཐོན་ཚུར་ཚུར་ཕར་ཐོན་ག་ཨ་ན་ཡིན་ད་ཇོ་ལགས་དེ་ཕེ་དེ་ན་ཨ་ཕའི་རོ་རེད་འདུག་གོ་སྐྱག་པ་རེད་ནས་ཇོ་ལགས་རང་ཡོང་གི་སོ་སོ་བོང་གུ་དྲན་པ་ཧ་མ་གོ། ད་ལྟ་ཇོ་ལགས་ལ་ཟེར་ཡ་ཇ་བ་རེད་ལགས། ཇོ་ལགས་ལ་རེད་དུས་ཙམ་པ་ར་ཡ་གེ་གེ་ཡོད་མ་རེད། ཨ་ནི་མུག་ཤི་དྲན་གི་རེད། ངས་ཁོ་འདི་བྱས་གཉིས་བྱས་གསུམ་བྱས་ངས་སྦྱིན་བདག་མང་པོ་སྟོན་མདོག་ཡོང་རེད། ཏག་ཏག་འགྲོ་དགོས་ད་འོ་ནས་བསམ་བློ་བཏང་ན་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། འོ་ནས་སོ་སོ་བཏང་པ་དེ་སོ་སོ་རང་ལན་ལ་ཕྱིན་ལམ་ཁ་ཏག་ཏག་ཕྱིན་རོགས་འདི་ཡག་ཤོས་རེད། ཟ་འཐུང་སྐྱིད་པོ་བྱས་ཧ་གོ་བྱས། སྦྱིན་བདག་སྟོན་དགོས་གལ་གལ་མ་རེད། འདི་སླེབས་པས་ན་ཁྱེད་རང་ཟ་བས་ན་ཁྱེད་རང་ཟ་ཁོ་རང་ཟ་བས་རང་ཁ་རང་སྤྲད་རྒྱུ། ད་སྐྱོ་པོ་ར་སོ་སོ་འདྲ་འདྲ་རབ་ཡོད་ན་སྙིང་རྗེ་ཡ་མཉམ་དུ་ར་ཤེར་བྱེད་ག་བྱེད་ད། ཡོད་མཁན་ལ་ཤེར་བྱེད་དགོས་ཡོད་མ་རེད་ད། ད་ཡོད་མཁན་ཆུ་བྱེད་ཀྱི་འདུག་ན་ཡང་སྙིང་རྗེ་ཕར་ལ་འདི་ན་བྱས་ཡང་སྐད་ཆ་རེ་བསམ་བློ་བཏང་བྱས་ཕར་ལ་ཚུར་བྱས་པ་ན་ཕར་ལ་ད་ག་ན་བྱས་ཡང་ཡོད་ན་དངོས་གནས་བྱས་ན་ཁོ་ཚུར་བྱེད་དགོས་རེད་འདུག་ང་ཚོའི་ཕར་དཔེ་ལས་ག་ཤེས་དགོས་རེད། ཁ་ཤས་འདི་འདྲའི་འདུག་ཨ་བྱབ་ཆུང་འདི་འདྲའི། ཨ་ནི་ལབ་ཀྱི་འདུག་ཨ། ངས་ཁོ་ལ་ཞུ་དོན་ཞུ་བྱས་ཁོས་ང་ལ་ངས་ཁོ་ལ་གཅིག་རེ་བ་བྱས་ཁོ་འདི་ཡང་བྱེད་མ་སོང་རྣམ་རྟོག་ཟ་ཟ་ལབ་ཀྱི་འདུག་ཨ། འདི་ལྡོག་སྐྱོན་རུང་ནས། འོ་ནས་ད་བསམ་བཏང་ན་ཡག་པོ་བསམ་བཏང་འགྲོ་རེད། གཤིས་ཀ་དེ་ཡག་པོ་འཁྱེར་འགྲོ་རེད། ད་གཙོ་བོ་ག་རེ་ཟེར་ན་ང་ཚོ་བོད་མི་ཚོ་ལ་ཡ་བསམ་བློ་ག་རེ་བཏང་དང་སེམས་པ་བཟང་པོ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ད། སེམས་པ་བཟང་པོ་ཟེར་ནས་གལ་ཁ་ཤས་མི་འདུག་ཨ། ཡ་ཁ་ནས་སེམས་པ་བཟང་པོ་བཟང་པོ་ལབ་བྱས་ན་མ་བཟང་པོ་བྱེད་ཡ་དེ་འདྲ་གི་ཀླད་པ་ན་སླེབས་ཡོད་ས་མ་རེད། གཅིག་གིས་གཅིག་བཅོམ་དགོས་བསམ་ནས་ཁོ་རང་འདི་འདི་ལ་འདི་བཅོམ་དགོས་འདི་འདི་བཅོམ་དགོས་ཡ། ཁོ་བིལ་ཌིང་རྒྱབ་འདི་ག་ལ་ངས་རྒྱབ་དགོས་སོ་ནམ་སང་སྤུན་ཀྱག་ཚོ་ཁ་པར་བཏང་ཨེ་ཅི་ཅི་མ་མ་དགོས་ཨ་ཅག་བོད་ཨ་ཅག་ཕུན་ཚོགས་བིལ་ཌིང་ཐོག་ས་གཉིས་རྒྱབ་གི་འདུག་ལ་ཟ་བྱས། ད་འདི་ག་ཚོགས་གཙོ་གསུམ་རྒྱག་ཅིག་རྒྱབ་ཕ་གི་སྤུ་གུ་དེ་ནས་ནད་པ་བཟོས། ཕ་གི་དཀའ་ལས་རྒྱབ་སྟེ་འདི་ལ་པེ་ཤག་ཁྱོད་ལ་ཨུ་ཐུག་རྒྱབ། ཡག་པོ་མ་རེད་འདི་ཚོ་དཔེ་མ་སྲིད་མ་རབས་ར་སྐད་ཆ་འདི། འོ་དེ་འདྲ་རྩ་བ་གནང་རྒྱུ་ཡོད་མ་རེད། ད་ཡིན་ནའི་གཟབ་གཟབ་བྱེད་པ་གལ་ཆེན་པོ་ཞེ་དྲག་རེད། ད་ང་རང་ཚོ་རྣམ་པ་ཚོ་གཟབ་གཟབ་བྱེད། འཁྲུག་པ་མ་རྒྱབ། སྐྱིད་པོ་ཞིག་བསྡད། དངོས་གནས་བསྡད་ཤེས་ན་དཔེ་སྐྱིད་པོ་རེད། ད་རྒྱ་གར་ལུང་པ་དེ་དངོས་གནས་གསུམ་ས་ཆ་ག་ས་ག་ལ་ག་བ་ཕྱིན་པ་ན་རྒྱ་གར་ལུང་པ་དེ་ལས་སྐྱིད་པ་ཡོད་མ་རེད། དངོས་གནས་ཟ་ཆ་འཐུང་ཆ་ག་རེ་ནས་མཁས་པོ་ག་རེ་བྱེད་ན་རང་དབང་ཡོད་རྒྱུ་ཐོབ་ཐང་འགྲོ་ཚང་མ་བྱས་འདུག་བ། ད་ཕྱི་རྒྱལ་འདྲ་བོ་ཕྱིན་པ་ན་ལས་ཀ་བྱེད་དགོས་ན་ལས་ཀ་མ་བྱེད་རང་དབང་མེད་པ། ཡིན་གཅིག་མིན་གཅིག་ཆུ་ཚོད་ལ་དཔག་པའི་ལས་ཀ་བྱེད་དགོས། དེ་ལ་ང་ཚོ་ལས་ཀ་བྱེད་འདི་ཚོ་བསྡད་ཀྱི་འདུག་དེ་དེ་དང་ཨི་ཏི་ལ་ས་ལ་བསྡད་ཀྱི་འདུག་འགྲིག་འགྲོ་གི་འདུག་འདི་ཕ་གིར་འགྲིག་གི་མ་རེད་བ། འོ་འདི་ཧ་གོ་བཅུག་དང་། ཕྱི་རྒྱལ་ཐོན་མཁན་ཚོ་གིས་བསམ་བློ་བཏང་ན་གང་ཡིན་ཟེར་ན་ཁྱེད་རང་ཚོ་ཕྱི་རྒྱལ་འགྲོ་དགོས་དེ་རྒྱུ་མཚན་དེ་ག་རེ་ཟེར་ན་ཕ་མ་ཡག་པོ་བཟོས་དང་སྤུན་ཀྱག་ཡག་པོ་བཟོས་དང་ངའི་སྤུ་གུ་ཧྲ་ཏག་ཏག་བཟོས་དང་འདི་འདྲའི་རྩིས་གཞི་དེ་བསམ་བློ་བཏང་བྱས་འབུམ་15་16་སྤྲད་འགྲོ་གི་རེད་བ། ད་ཁ་ཤས་འདི་སྤྲད་འགྲོ་ཕ་གི་ལ་ནི་རི་དྭགས་ཤོར་འགྲོ་དང་ཁ་གཞན་དག་ལ་ཞབས་འདྲེན་རེད་བ། དེ་ཚོ་ཀུན་སྤྱོད། ཁྱོ་ག་ནེ་གྲོ་འདྲ་བོ་དེ་འདྲ། ཁྱོ་ག་དབྱིན་ཇི་འདྲ་བོ་དེ་འདྲ། ཁྱོ་ག་རྒྱ་གར་འདྲ་བོ་དེ་འདྲ་ག་ཡང་སྲིད་གོ་རེད། བོད་པའི་བོད་རིགས་གཙང་མ་གཙང་རྐྱང་དགོས་རེད་མ་གཏོགས་འདྲ་མ་འདྲ་འདྲེ་ཁྱོ་དགོས་གོ་མ་རེད་ད། རྗེས་མ་རང་བཙན་འདྲ་ཐོབ་སོང་ཕའི་གར་ཅིག་ཡས། ཨོ། ཅོ་བོད་རིགས་ཀྱི་བུ་སྤུ་གུ་ལྟ་དང་། སྒོ་སེར་རེད་ཤག་ཨེ་ཅོ་བསོད་ནམས་སྤུ་གུ་ལྟ་དང་། ནག་རིགས་སྒོ་སེ་ལུ་རེད་ཤག་ངོ་ཚ་བོ་ཆགས་ཀྱི་འདུག་ཨ། ད། དུས་ཆེན་ཅིག་སླེབས་བྱུང་། ང་ཚོའི་དུས་ཆེན་འདྲ་བོ་སླེབས་ཡིན་ན་གཅིག་འགྲོ་བ་ཞིག་དང་ཁ་ཤས་བོད་པ་གཙང་མ་གཙང་རྐྱང་ཁ་གཙང་སྐོར་སྐྱིད་པོ་ཅིག་འདུག་ད་ཨ་ཁ་ཤས་ཁྲིད་མགོ་ར་མགོ་སོབ་སོབ་མགོ་སེར་པོ་ངོ་ཚ་བོ་ར་དེ་ཚོ་ད་དུང་འདིར་ཆུ་བོ་ར་དགོངས་ཁ་བྱེད། ང་ཚོས་ཟེར་ན་ང་ཚོ་ཆས་གོས་གྱོན་ཡ་ཙ་ཆས་ང་ཚོ་དགའ་དགའ་དང་དགའ་ཡ་སྐྱེ་ཡོད་མ་རེད། ང་ཚོ་ཆས་གོས་མི་གིས་གྱོན་འགྲོ་གི་བ་ད་ཞབས་འདེགས་ཞུ་ག་ཡོང་གི་བ་ད་སོ་སོའི་ལུང་པའི་ནང་ལ། འོ་འདི་རྩ་བ་གནང་གི་ཡོད་མ་རེད། ང་ཚོ་སྔོན་ལ་ཕ་མ་འདི་བྱེད་མཁན་འདི་བྱས་ཚར་རེད། ཕྱིས་སུ་ཡོང་མཁན་ད་ལྟ་ང་ཚོ་རྗེས་ལ་སྤུ་གུ་ཡོང་མཁན་ཚོས་ར་དེ་ཚོ་གཟབ་གཟབ་བསམ་བློ་བཏང་བ་ད། སོ་སོ་ཆང་ས་རྒྱག་ནས་ག་རེ་ཡག་པོ་ཡིན་ནའི་སྡུག་ཅག་ཡིན་ནའི་བོད་རིགས་རང་ལེན་དགོས་ད། རིགས་རྒྱུད་ད་ག་རང་བརླག་རྒྱུ་ཡོད་མ་རེད། དཀོན་མཆོག་འདི། འོ་འདི་ད་ལྟ་ཨི་ཟི་རལ་ཟེར་མཁན་ལུང་པ་ཞིག་རེད། འདི་ད་ག་འདྲ་འདུག་ལུང་པ་ནང་ནས་མཁས་ཤོས་དེ་རེད། ཁྱད་པར་འགྲོ་རུ་ག་ཡིན་བྱེད་སུ་སེག་སི་བྱེད་ཚང་མ་བྱེད་དེ་ཡིན་ནའི་སོ་སོ་མི་རིགས་སྤུ་གུ་སྟོན་དགོས་ད། གཞན་དག་འདྲ་མ་འདྲ་མགོ་སོབ་སོབ་འདྲ་ཁྱད་མཚར་དེ་སྟོན་མ་རེད་ད། སོ་སོ་མི་རིགས་རང་གི་སྤུ་གུ་སྟོན་དགོས་ད། འོ་འདི་ག་སྐད་སོ་སོའི་ལུང་པ་ལ་སོ་སོའི་རྒྱལ་ཁབ་ལ་ཤ་ཞེན་ཡོད་རེད། ང་ཚོ་བོད་པ་འདི་ཤ་ཞེན་མི་འདུག་ཁ་ནས་བོད་རང་བཙན་ཤ་ཞེན་ཡོད་ཟེར་ག་ཅེ་སྤུ་གུ་འདྲ་མ་འདྲ་སྟོན་དགོས་ད། ནག་རིག་རིག་འདྲ་བོ་འདི་འདྲ་མགོ་སེར་པོ་འདྲ་བོ་དང་མགོ་ལྗང་གུ་འདྲ་བོ་འདི་ཁྱད་མཚར་དེ་སྟོན་དགོས་ད་ག་རེ། པེ་ཤ་ལ་དཀའ་ངལ་འཕྲད་རེད། ག་རེ་ལ་དཀའ་ངལ་འཕྲད་ད། ཞབས་འདྲེན་རོགས་འདི་ཚོ་ཀུན་སྤྱོད། ད་འདོད་རང་བཙན་དགོས་ཡོད་རང་བཙན་དགོས་ཡོད་རང་བཙན་དགོས་ན་མི་ཁྲ་ཁྲ་པ་ཁྲ་ཞུ་དེ་དོན་ཡོད་དོ་ཨ་ནི། འོ་འདི་ཚོ་བསམ་འདི་ཚོ་རྒྱ་ཆེན་པོ་བསམ་བཏང་བ་ད། རྒྱལ་བ་རིན་པོ་ཆེ་ཉི་མ་གསུངས་སོང་ཡ་གི་རྡ་རམ་ས་ལ་ལ། ཉིས་སྟོང་ག་ཚོད་རེད། 2010་རེད་ཅེས་དུས་དུས་ཁོ་སྐུ་མཆེད་དེ་རེ་ཕེབས་རེད། སྐུ་མཆེད་ཕེབས་དུས་ད་ལྟ་མགོ་སེར་པོ་དེ་འདྲ་མ་འདྲ་མཐོང་འདུག་ཨ་ཁོང་ག་རེ་གསུངས་སོང་། ཡ་ད་ངའི་མགོ་སེར་པོ་ནག་པོ་དེ་ཕེབས་སོང་རེད་ཆོབ་ཀྱི་ཐོག་ལ་གསུང་གི་ད་ཡིན་རྒྱུ། ཁོ་རང་རུས་རྒྱུད་ན་ཁོ་རང་གི་ད་སྐུ་མཆེད་དེ་ཚང་མ་ལ་འདྲ་མ་འདྲ་དེ་ནས་སྡུག་པོ་འདུག་འདུག་གསུང་གི་ཡོད་རེད་བ། འདི་ནང་བཞིན་གོ་བ་ལེན་དུས་ང་ཚོ་གོ་བ་ལེན་ཐུབ་དགོས་རེད་བ། འོ་ད་འགྲིག་མི་འདུག་ཟེར། འོ་དེ་འདྲས་བྱེད་འདུག་ཟེར། རེད་སྲས་མོ་མཁའ་འགྲོ་ལགས་སྤུ་གུ་དང་ད་ཆེན་སྐུ་ཞབས་ལགས་སྤུ་གུ་ད་ད་ཁ་ཤས་ད་ད། གཅིག་ཁྱོ་ག་ནི་ཕ་གིར་མ་ན་ལི་རེད། འོ་གཅིག་ཁྱོ་ག་ནི་ཕ་གིར་མ་སུ་རི་སླེབས་ཡོད་རེད། པན་ཇབ་རེད། གནས་མིན་སྣ་ཚོགས་ཡོད་རེད། འོ་འདི་ཡིན་དུས་ཙམ་ལ། སྒང་ལ་བསྡད་མཁན་གྱི་མ་ཤེས་མཁན་ཅིག་གི་གནས་ཚུལ་འདི་འདྲ་བྱེད་དུས་བ་ཆ་མཁན་ཅིག་གི་ཆུ་ཚོད་དུས་ད་འགྲོ་ཡ་ཡིན་མི་རོ་ནི་ཁྱེད་ཚ་དང་འདི་ད་ཞུ་ད། ད་པེ་ཤ་ལ་དཀའ་ངལ་འཕྲད་ན་འདི་འདྲ་བྱེད་ན་ནི་ཆང་ས་རྒྱབ་ཡང་ཕྱི་རྒྱལ་ལས་ཧ་ལམ་ཚེ་ཨིན་ཇི་ཙ་ན་ཞེ་པོ་རག་གི་མེད། ཨིན་ཇི་སྤང་ཁོ་མོ་དེ་ཨིན་ཇི་ཐེབས་ཆག་འདྲ་ཨིན་ཇི་ཡག་པོ་འདྲ་རག་མ་རེད། ཨིན་ཇི་འཁྱམ་རྒྱབ་ད་ག་ཟིན་འདྲ་ད་དུས་འགྲོ་དེ་ས་ཆ་དེ་ཌོ་ལར་ཡག་པོ་ཅིག་རག་ལས་ཀ་བྱེད་ན་ཅིག་རག་ཁོས་འཐེན་ཡ་ཅིག་པོ་ཅིག་མ་གཏོགས་ཨིན་ཇི་ཕྱུག་པོ་དེ་འདྲ་ཐུར་བསྡད་ཡོང་ཆང་ས། འོ་དེ་ཧ་གོ་བྱེད་དགོས་ད། དེ་ཡིན་དུས་སོ་སོ་བོད་རིགས་གཙང་མ་གཙང་རྐྱང་མཉམ་དུ་བསྡད་ཆང་ས་རྒྱབ་ནས་བསམ་བློ་བཏང་། ད་ལྟ་ཡོང་བསྡད་སྤུ་གུ་དེ་ཚོ་ལ་ཡོད་ད། ང་ཚོའི་འོག་མ་སླེབས་མཁན་དེ་ཚོ་ལ་འཆར་གཞི་དེ་བཤད་ཀྱི་ཡོད་ངས། འོ་དེ་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ར་ལེ། ང་ཚོ་བོད་ལ་མི་རིགས་དགོས་པ་དང་། མི་རིགས་དེ་ཡོད་པས་ན་ད་ལྟ་ང་ཚོ་མི་རིགས་ཉུང་ཉུང་རེད་བ། མི་འབོར་དགོས་པ་རེད། མི་འབོར་བཟོས་པ་རེད་ད། ག་ཚོད་བཟོ་ཐུབ་འདུག་གསུམ་ནས་ཡར་བརྒལ་བས་ན་གཞུང་གི་བདག་པོ་རྒྱག་གི་གསུངས་སོང་བ། སྤུ་གུ་དེ་ལ་འགྲོ་སོང་དང་ཚང་མ་གཞུང་གི་སྟེང་ལ་ས་འགྲོ་ཆོག་གི། འོ་དེ་ཧ་གོ་ཆོག་ལ། ལགས་སོ། ཨ་ནི་ད་ག་རེ་ཡིན་རོགས། ངེད་ཀྱི་ཨིད་ལི་དེ་དྲངས་རོགས་འདུག་ཨ་ནི་རྣམ་པ་ཚོ་ཚང་མ་ལ་གུས་པས་བདེ་ཚིག་ཏུ་ཞུ། ད་རེས་ཁྱེད་རང་ཚོས་བཤད་པ་དེ་ཚོ་ལ་སོ་སོ་གིས་དེ་ནས་ཉན་ཞེས་ཉན་ན་ཡག་པོ་རེད། མ་ཉན་དེ་ནས་ཡོང་ནས་འགྲིག་གི་རེད། འོ་ད་ག་རེ་ད་ཞུ་ཡས་སྐད་མེད་རོ། ཨ་ནི་མཐའ་མ་དེ་བཀྲ་ཤིས་བདེ་ལེགས། ཚང་མ་རུག་རུག་འཆམ་པོ་གནང་རོགས་གནང་ཞུ། ང་རང་ཚོ་ནང་པ་སངས་རྒྱས་བོད་པ་ཚང་མ་འཆམ་པོ་གནང་རོགས་གནང་ཞུ། ཨ་ནི་ང་ཁོ་ང་ཁོ་ཟེར་རྩ་བ་ནས་མ་གནང་རོགས་ཞེས། ཡག་པོ་ཞིག་སྐྱིད་པོ་ཞིག་ག་བ་གཞིས་ཆགས་ག་བ་ཡིན་ནས་འཆམ་པོ་ཡག་པོ་གནང་རོགས་གནང་ཞུ། འོ་དེ་ཞུ། བཀྲ་ཤིས་བདེ་ལེགས། ཡ། ད་རིང་གི་བྷ་བྷ་སའི་ཀལ་ཞེས་སྟེང་དང་བྷ་བྷ་སའི་ཀལ་ཨེན། प्यार हमें इसी मोहरी बले आया कि दिलबर हाय कोई ये बताए क्या होगा। प्यार हमें इसी मोहरी बले आया कि दिलबर हाय कोई ये बताए क्या होगा। समझ न गए प्यारे में दिल खो जाए। पा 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 पा, शोर न मचाओ मेरा दिल खो जाएंगे। यार हमें इस मोहर बले आया कि दिलबर हाय कोई ये बताए क्या होगा। रू रा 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 डी रू रा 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 डा। या तुम्हें तेरा मिल के चाहूदा है, तुम मिल गए मर दुन जाए, ये मेरा दिल खुशवारा। ही या या यो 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 या बा बा बा।